ཨ་ལས་ང་ཐོབ་རྒྱག་གོ་རྒྱག་གྲོགས་ཉེ་རུ་ཆེ། རང་མགོ་ཅན་ཡི་གེ་ག་ཚོད་རེད། རང་མགོ་ཅན་ཡི་གེ་12། ཁྱེད་རང་གི་ལེ་ཚན་དེ་ལས་དངོས་གནས་དཔེ་མི་སྲིད་པའི་ཡག་པོ་ཞེ་དྲག་འདུག་ནམ་རྒྱུན་འདི་ཅིག་དུས་ཚོད་ཡོད་པའི་སྐབས་ལ་ཡང་ཁོམ་པ་ར་བྱུང་བ་ཡིན་ན་སོ་སོའི་ལེ་ཚན་ལ་ཡང་ཐད་གཏོང་ལ་ཡང་ལྟ་ཡག་དགའ་པོ་ཞེ་དྲག་ཡོད། ལགས་སོ་ལགས་སོ། བཀའ་དྲིན་ཆེ། དངོས་གནས་དྲང་གནས། ཡ་དེ་ནས་དེ་རིང་ང་གི་ཐད་གཏོང་འདི་ལ་མྱོང་ཚོར་མི་འདྲ་བ་ག་འདྲ་བྱུང་སོང་ཅེས་ཐད་གཏོང་ནང་ལོགས་ལ་ཡང་ ཡག་པོ་ཞེ་དྲག་འདུག་ད་ཁྱེད་རང་གི་ཐད་གཏོང་དེ་ཡང་ཆ་བཞག་པ་ཡིན་ན་ཅིག་དྲི་བ་དྲིས་ལན་ཅིག་ད་མང་ཚོགས་ལ་ཡང་ཆ་བཞག་པ་ཡིན་ན་ཅིག་ལས་སླ་པོ་བྱས། ད་གཙོ་བོ་དེ་ག་རེ་དར་ཁྱབ་བྱེད་ཡ་རེད་ཟེར་ན། ད་ཅིག་ང་ཚོའི་ཕ་སྐད་དེ་མི་ཚང་མས་ཤེས་ཡ་ཅིག་འདི་དར་ཁྱབ་བྱེད་ཡ་དེ་རེད་གཏོང་བ། ད་ཅིག་ད་ལྟ་སྤྱི་ཚོགས་ཀྱི་འཕེལ་རྒྱས་དང་སྦྲགས་བྱས་མི་མང་པོ་ཅིག་གིས་མིང་ཚིག་མང་པོ་ཅིག་ད་སོ་སོའི་ཕ་སྐད་ཐོག་ནས་བཤད་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་ཆགས་བཞག་འདུག་ཨ། རེད། ད་ཅིག་རྒན་གོག་ཅིག་ནས་ལས་ཅིག་དུས་ཁ་པར་ཁ་པར་ཀྱང་ཧྲོའུ་ཅི་ཟེར་མི་ཤེས་ཅིག་ཁ་པར་ཁ་ནས་ཡང་མ་ཐོན་ཡ་ཅིག་འདི་བསམ་བློ་ཞིག་གཏོང་དུས་དངོས་གནས་བློ་ཕམ་དགོས་ཡ་ཞིག་རེད་ཤག་རེད་ལ་དངོས་གནས། ཨ་ནི་ད་བྱས་ཙང་ང་ཚོ་གཞོན་སྐྱེས་ཚོ་ང་རའི་ལྟ་བ་ནང་ལ་ཡ་ཅིག་དེ་རིང་ཁ་སང་གཞོན་སྐྱེས་དེ་ཚོ་ཅིག་ཡང་ཅིག་སོ་སོའི་མི་རིགས་དང་ད་མི་ད་ལྟ་རྒྱལ་ཁབ་སྲིད་ཇུས་བཟང་པོ་དེ་འདྲས་ཅིག་སྒང་ལ་ཡ་མི་ཅིག་སོ་སོའི་མི་རིགས་ཀྱི་རིག་གནས་དེ་ག་ལ་ཡ་དེ་བས་སློབ་སྦྱོང་བྱེད་ཡ་གི་གོ་སྐབས་དེ་འདྲས་ཅིག་ཡོད་རེད་པ། ད་དེའི་སྒང་ལ་ཡང་ང་ཚོས་བརྩོན་ལེན་བྱེད་དགོས་རེད་ཤག་ད་ཁ་ཤས་ཀྱིས་ཟེར་ན་ཅིག་སོ་སོའི་སྤུ་གུས་བོད་ཡིག་སྦྱང་དུས་ཙམ་པ་ཡ་ག་འདྲས་སོགས་རེད། ཨ་ཙི་ད་བོད་ཡིག་སྦྱང་དུས་སྐུ་ལས་ཁག་པོ་ཞེ་དྲག་འདུག་ད་སྤུ་གུ་སྡུག་པོ་དེ་འདྲས་སྟེར་གི་མེད་ཟེར་ནས་ཨེ་འདྲས་ཡོད་འདུག་ཨ། ཨེ་འདྲས་ཐུག་དུས་ཡང་ངས་ང་རས་ག་འདྲས་ལོག་རེད། ང་རའི་ལྟ་བ་ཐོག་ནས་ཅིག་སློབ་གསོ་རྒྱག་གི་ཡོད། དཀའ་ལས་ཁག་པོ་ཡ་གང་ཡང་ཡོད་མ་རེད། ག་ལེ་ག་ལེ་སྦྱངས་པ་ཡིན་ན་ག་ལེ་ག་ལེ་ཤེས་ཀྱི་རེད་པ། རེད་ལ། ཨ་ཅིག་ལམ་སང་མི་སྤུ་གུ་ཡ་གང་གོ་ལོ་ཤེས་དགོས་ཡོད་ཟེར་ན་ཏག་ཏག་དེ་ཡིན་མ་རེད་པ། རེད་རེད་ལ། ཨ་ཅིག་གལ་སྲིད་ཁོ་ཚོས་མ་སྦྱངས་ན་ཞུ་གོ་སྟོང་ཉིད་ལ་ཡ་ཕྱིན་པ་ཡིན་ན་བློ་ཕམ་པོ་ག་ཚོད་མ་རེད། རེད། དེ་ནས་ གཅིག་ནས་ཡིན་ན་ད་མི་དེ་ཚོ་གང་གོ་ཀྲུང་ཧྭ་མི་རིགས་ཀྱི་རིག་གནས་ཀྱི་གྲུབ་ཆ་གལ་ཆེན་ཞིག་ཆགས་བསྡད་ཡོད་རེད་པ། རེད་ལ། ཨ་ཅིག་སྟོང་པ་ཆགས་པ་ཡིན་ན་བློ་ཕམ་དགོས་ཡ་ཞིག་རེད། རེད། རེད་རེད། ད་བློ་ཕམ་དགོས་ཡ་དེ་ད་ཅིག་སོག་པོ་ས་དེ་རེད་པ། སོག་པོའི་སྐད་དེ་ད་དཔེ་སྟོང་འགྲོ་འདུག་ཨ། རེད་ལ། ཨ་ཅིག་ཡང་སྔོག་ཡོང་དུས་ཙམ་པ་དངོས་གནས་དཀའ་ལས་ཁག་པོ་ཞེ་དྲག་ཡོད་མ་རེད། ལགས་སོ་ལགས་སོ། རེད་པ། ད་ཅི་འདྲ་པོ་དེ་རིང་གི་ག་རེ་རེད། ད་ང་རང་གི་ཐད་གཏོང་གི་ལེ་ཚན་ལ་དེ་འདྲའི་སྐད་ཆ་བཤད་དེ་འདྲ་ཡིན་ན་དངོས་གནས་དྲང་གནས་དཔེ་དགའ་པོ་བྱུང་སོང་རེད། མུ་མཐུད་ནས་ཡང་ང་ལ་སེམས་ཚོར་ག་རེ་རེད། ད་སེམས་འགུལ་མི་འདྲ་བ་ཐེབས་སོང་། ཡང་ཅིག་ག་རེ་རེད། མུ་མཐུད་ནས་ག་འདྲ་བྱེད་དགོས་འདུག་ཧ་གོ་དེ་འདྲ་གི་བསམ་བློ་མང་པོ་ཅིག་སྤྲད་སོང་། དངོས་གནས་དྲང་གནས་བཀའ་དྲིན་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ། དེ་ནས་མཇུག་མཐར་སྨོན་ལམ་ཡག་པོ་ཅིག་རྒྱག་རོགས་གྱིས། ཨ་ཅིག་མ་འོངས་ཁྱེད་རང་གི་ལེ་ཚན་དེ་ཡག་ཐོག་ཡག་བརྩེགས་ཡོང་བ་དང་། ད་ག་ནང་བཞིན་ད་ང་ཚོའི་ད་ལྟ་ཐད་གཏོང་གཟིགས་དང་གཟིགས་བཞིན་པའི་གཟིགས་མོ་བ་ལྷན་རྒྱས་ཡིན་ནའི་ལས་ཅིག་མ་འོངས་པའི་ལོ་ཟླའི་ནང་ལ་ཡང་སྐུ་གཟུགས་གསལ་ཐང་བྱ་བ་ལམ་འགྲོ། ཁྱིམ་ཚང་འཆམ་མཐུན། ནད་མེད་ཚེ་རིང་། གང་བསམ་ལས་ལ་རེ་བའི་འབྲས་བཟང་སྨིན་པའི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་ཆེ། ལགས་སོ་ལགས་སོ། བཀའ་དྲིན་ཆེ། དངོས་གནས་དྲང་གནས། ཁ་པར། ཁ་པར་རེད་པ། ལགས་སོ་ལགས་སོ་ལགས་སོ། བཀའ་དྲིན་ཆེ། དངོས་གནས་དཔེ་ཡག་པོ་འདུག་ལགས། དེ་ང་རང་གྱོན་དུས་ཀྱི་དེ་ལ་ག་རེ་ཟེར་གི་རེད་ལགས། ཕྱུ་པ། ཁ་ནང་ལ་སོ་ལྟ་ཡོད་རེད། སོ་བདུན་ཡོད་རེད། སོ་བདུན། ངས་ཕར་ལྟ་འདུག་དུས་སོ་མང་པོ་ཅིག་མཐོང་གི་འདུག་ལགས། སོ་སྤྲོ་མེད། ཨ་ལ། འབུ་མེད། དེ་སྐད་མ་པ་མེད། མར་མི་དྭགས་གསུམ། མར་མི་དྭགས་གསུམ། གུ་རུ་རིན་པོ་ཆེ། རྒྱལ་པོ་སྲོང་བཙན་སྒམ་པོ། མཁན་པོ་བོ་དྷི་ས་ཏྭ། མ་རེད་མ་རེད། ཨོ་མ་ལ་མི་ལ་རས་པ། ག་འཇོ་མ་འཇོ་ལ་ཉེ་མ་རེད་ད། ག་འཇོ་མ་འཇོ། ཡ་ཡ་ཡ། ག་རེ་ཟེར་ལ། མི་ལ་རས་པ། ཨོ། ད་འགྲིག་འདུག་མར་པ། ཨོ་ལགས་སོ་ལགས་སོ་ལགས་སོ། དྭགས་པོ་པ། ལགས་སོ་ལགས་སོ་ལགས་སོ། འགྲིག་བྱུང་། མིང་ཟེར་ཡ་དེ་ལ། མོ་ལ་འདོད་ཆགས་དང་བརྒྱུད་རིམ་གཉིས་ཡོད། ཨོ་རེད་རེད་རེད་ལ། ཕུ་ཐོག་ལ་བོད་སྐད་ག་རེ་ལབ། རྒུན་འབྲུམ། ཨོ། ཡབ་རྟ་བདུན། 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 ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། པ་ཡ་བཏགས་པྱ། མ་ཡ་བཏགས་མྱ། ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། ཨོ་ཡ། རེད་ལ། ཉིན་མཚན་ཆ་གཉིས་ག་རེ་གཉིས་རེད་ལ། ཉིན་མཚན་ཆ་གཉིས། ཉིན་མོ་དང་མཚན་མོ། ཨོ། དེ་ནས་ཅོ་ཅོ་ལ་བོད་སྐད་ག་རེ་ལབ་དགོས་རེད། ཅོ་ཅོ་ལ་ཨ་ཞང་ཟེར་རེད། ཨོ་འགྲིག་བྱུང་། ས་སྐྱ་ལེགས་བཤད་རྩོམ་པ་པོ་སུ་རེད། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན། བོད་ཀྱི་ཡི་གེ་ལ་དབྱེ་ན་དུ་ཡོད་ལ། གཉིས། གཉིས་ཡོད་རེད་བ། ག་རེ་གཉིས་རེད། དབྱངས་དང་གསལ་བྱེད། ནོར་བུ་རང་ལ་ཡོད་དེ་ནོར་བུ་ནོར་གཉེར་མ་འདོད་ན། ནོར་བུ་གཞན་ལ་ཤོར་དུས་དེ་སྙིང་ལ་དེ་ལ་ཚང་དེ་ཁྱེད་ཀྱིས་ཕན་པས། དེ་ནས་ང་དང་ང་འདྲ་བའི་ཚང་མ་གིས་བོད་སྐད་མང་སྦྱར་རོགས་བྱེད་རོགས་ཞུ་རྒྱུ་ཡིན། དེ་ནི་ཚང་མ་བཀའ་དྲིན་ཆེ། བོད་མདོ་དབུས་ཁམས་གསུམ་གྱི་སྤུན་ཟླ་མིང་སྲིང་ཚང་མ་བྱ་བ་ལམ་འགྲོ། ཅི་བསམ་དོན་འགྲུབ། ནད་མེད་ཚེ་རིང་། ས་ཁ་བཟང་བཀྲ་ཤིས། ལས་ཀྱི་ལེགས་དོན་འགྲུབ། ཨོ་ཡ། ལགས་སོ་ལགས་སོ། བཀའ་དྲིན་ཆེ་ལགས། ཨོ་ཡ། ཡ་དེ་མུ་མཐུད་ཤུགས་རྒྱག་ཤོག་རེད། ང་ཚོ་རྣམ་གཉིས་མཉམ་དུ་ཤུགས་རྒྱག་ཡ་ཡ་ཡ། ལྷ་སའི་གྲོང་གི་མི་ཚོགས་ཀྱི་ངོ་གདོང་སྐྱ་ཐང་ཐང་གྲང་ཤུམ་ཤུམ། མི་ མི་གཅིག་པའི་སྐྲ་མདོག་དང་མི་འདྲ་བའི་སྐད་གདངས། ཁོ་ཚོས་ཅི་ཞིག་བསམ་གྱིན་འདྲ་མིན་གྱི་སྤྱི་ཚོགས་བསྐྲུན། ཞོགས་པའི་ཉི་ཟེར་གྱི་པང་ནས་ཉི་མ་ལ་སེམས་ཆགས་རང་མ་བཞིན་དགུན་ཆེ་བཞིན་རྣམ་པ་ཚང་ལས་དོན་ལ་ཧ་ཅང་ཆེ། ཇོ་ཤན་མཇལ་བའི་དད་ལྡན་པ་དེ་ཚོས་སྤུ་ལོང་གཡོ་བའི་གདོང་འབུབས་ཀྱིས་ངའི་ནང་སེམས་ཀྱི་སྐྱིད་ཆུ་ཡང་ཡང་སྒུལ་བྱུང་། ལྷ་ས་ནི་དགའ་སྐྱོ་ཟུང་གིས་གྲུབ་པའི་སྣང་བ་ཞིག་རེད། བགྲེས་པོ་དག་གིས་འཁོར་བཟང་ཕྲེང་ཐག་གིས་གཅོད་པ་དང་། གཞོན་པ་ཚོ་གཞན་དུ་འགྱུར་བའི་གཤིས་ཀ་དང་སྐད་ཆ། མདོར་ན་ངས་ཆེས་དྭངས་གཙང་གི་ལྷ་སའི་ངོ་གདོང་དེ་མཐོང་ཐུབ་མ་བྱུང་། མི་ཚོགས་ཀྱི་ངོ་གདོང་ཡང་མཐོང་མ་སོང་། བཀའ་དྲིན་ཆེ། ལགས་སོ་ལགས་སོ། བཀའ་དྲིན་ཆེ། དངོས་གནས་དྲང་གནས་དཔེ་ཡག་པོ།